རྒྱ་ནག་གཞུང་གིས་འདས་པའི་ལོ་གསུམ་ཙམ་གྱི་རིང་ལ་ལག་ལེན་བསྟར་ཡོད་པའི་ནད་དུག་གཙང་སེལ་ཞེས་པའི་སྲིད་བྱུས་ཐལ་ཆ་ཆེ་བ་དེ་སྤྱི་ཟླ་12པའི་ཚེས་7ཉིན་ལ་སྔོན་བརྡ་དང་གྲ་སྒྲིག་སོགས་གང་ཡང་མེད་པའི་ཐོག་ནས་གློ་བུར་དུ་ཕྱིར་འཐེན་བྱས་ཏེ། རྒྱ་ནག་རྒྱལ་ཡོངས་སུ་ནད་དུག་འགོས་མཁན་དང་ནད་དུག་གི་རྐྱེན་པས་འདས་གྲོངས་སུ་ཕྱིན་པའི་མི་འབོར་ཧ་ལས་པ་མང་པོ་ཆགས་ཡོད་ལ། ལྷག་པར་དུ་པེ་ཅིང་དང་ཧྲང་ཧའེ། ཁྲུང་ཆིང་སོགས་གྲོང་ཁྱེར་ཆེ་ཁག་གི་ནང་དུ་འགོག་སྨན་བརྒྱབ་མེད་མཁན་གྱི་ནད་པ་རྒན་རྒོན་མང་པོ་ཞིག་སྨན་ཁང་ནང་དུ་འཚང་ཁ་བརྒྱབ་སྟེ། རྒྱ་ནག་རྒྱལ་ཡོངས་ཀྱི་འཕྲོད་བསྟེན་མ་ལག་ཐད་ལ་གནོན་ཤུགས་ཆེན་པོ་འཕྲད་བཞིན་པ་རེད། རྒྱ་ནག་གཞུང་གིས་འདས་པའི་བདུན་ཕྲག་གཉིས་ཀྱི་རིང་ལ་ཏོག་དབྱིབས་ནད་པ་བདུན་མ་གཏོགས་འདས་གྲོངས་སུ་ཕྱིན་མེད་ཚུལ་ཕྱིར་བསྒྲགས་བྱས་ཡོད་པ་དེ་དང་། རྒྱ་ནག་གྲོང་ཁྱེར་ཆེ་ཁག་གི་དཔེ་བཞུགས་ཁང་གིས་ཕྱིར་བསྒྲགས་བྱས་པའི་གྲངས་འབོར་དེ་གཉིས་བར་ཧེ་བག་ཆེན་པོ་ཞིག་ཡོད་པ་རེད། ཡང་རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཐོག་ལ་མི་ཚོས་སོ་སོ་ཡི་ནང་མི་སྤུན་ཀྱག་ཚོས་ནད་དུག་གི་རྐྱེན་པས་འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་བརྒྱུད་སྤེལ་བྱེད་བཞིན་ཡོད་པ་དང་། དེ་བཞིན་ཧྲང་ཧའེ་ལུང་ཧྭ་དཔེ་བཞུགས་ཁང་གི་ནང་དུ་ཕུང་པོ་ཟ་རྒྱུར་མིང་ཐོ་འགོད་མཁན་ཡང་ཇེ་མང་ཕྱིན་ཡོད་ལ། ཁྲུང་ཆིང་ཉེ་འཁོར་གྱི་དཔེ་བཞུགས་ཁང་གི་ནང་དུ་ཕུང་པོ་འཁུར་ས་ཡི་མོ་ཊ་འཇོག་ས་མི་རག་པའི་དཀའ་ངལ་འཕྲད་བཞིན་པ་རེད། རོའི་ཊར་གསར་ཁང་གིས་རྒྱ་ནག་ཁྲེང་ཏུའུ་གྲོང་ཁྱེར་ནང་དུ་རྟེན་གཞི་བྱས་ཡོད་པའི་ཧྭ་ཤིས་སྨན་ཁང་ནང་དུ་འགྲོ་དུས། སྨན་ཁང་གི་ལས་མི་ཚོས་ནད་དུག་འགོས་མཁན་གྱི་ནད་པ་མང་དྲགས་ནས་ཁོ་ཚོ་བྲེལ་བ་ཆེན་པོའི་ནང་དུ་ཚུད་ཡོད་པ་བརྗོད་ཡོད། ད་ལྟ་རྒྱ་ནག་གི་སྨན་ཁང་མང་པོ་ཞིག་གི་སྨན་པ་དང་ལས་མི་ཚོས་སོ་སོའི་ནད་དུག་འགོས་བཞིན་དུ་ལས་ཀ་ལས་བཅུག་པ་དང་། གཞན་དེ་སྔ་རྒས་ཡོལ་བྱས་ཟིན་པའི་གྲོང་གསེབ་ཀྱི་སྨན་པ་དང་སྨན་ཞབས་པ་ཚོས་བསྐྱར་དུ་ལས་གནས་སུ་ལོག་བཅུག་ཡོད་པ་སོགས་ཀྱི་གནས་ཚུལ་ཐོན་འདུག། རྒྱ་ནག་གཞུང་གིས་སྤྱི་ཟླ་དང་པོའི་ཚེས་8ཉིན་ནས་བཟུང་རྒྱལ་སྤྱིའི་འགྲུལ་པ་ཚོ་ལ་ཟུར་བཀག་བྱེད་མི་དགོས་པའི་གསལ་བསྒྲགས་བྱས་པ་དང་། དེ་བཞིན་ཧང་ཀང་ནང་དུ་ཡང་གཟའ་ལྷག་པའི་ཉིན་ནས་བཟུང་ནད་དུག་འགོག་སྲུང་གི་སྲིད་བྱུས་ལྷག་མ་དེ་ཚོ་ཕྱིར་བསྡུ་བྱ་རྒྱུ་ཡིན་པ་བརྗོད་འདུག། ད་ལྟ་རྒྱ་ནག་མི་ཚོས་ཉི་ཧོང་དང་ཐའི་ལེན། ལྷོ་ཁོ་རེ་ཡ་ནང་དུ་ཡུལ་སྐོར་སྤྲོ་འཆམ་འགྲོ་བསམ་མཁན་ཇེ་མང་ཕྱིན་ཡོད་ཀྱང་། དེ་སྔ་ནང་བཞིན་རྒྱལ་སྤྱིའི་འགྲུལ་སྐྱོད་རྒྱུན་ལྡན་ཆགས་ཡ་ལ་ད་དུང་ཟླ་བ་འགའ་ཤས་འགོར་གྱི་ཡོད་པ་མི་ཚོས་ཚོད་དཔག་བྱེད་བཞིན་འདུག། གཞན་ཡང་ཉི་ཧོང་དང་རྒྱ་གར། ཐའེ་ཝན་སོགས་ཀྱིས་རྒྱ་ནག་ནས་ཡོང་མཁན་འགྲུལ་པ་ཚོས་ངེས་པར་དུ་ནད་དུག་འགོས་མེད་པའི་བདེན་དཔང་བསྟན་དགོས་པ་དང་། ཉི་ཧོང་གིས་གལ་སྲིད་ནད་དུག་འགོས་ཡོད་ན་བདུན་ཕྲག་གཅིག་གི་རིང་ལ་ཟུར་བཀག་བྱེད་དགོས་པ་མ་ཟད། རྒྱ་ནག་ཏུ་འགྲུལ་སྐྱོད་བྱེད་མཁན་གྱི་གནམ་གྲུ་ལ་ཚོད་འཛིན་བྱ་རྒྱུ་སོགས་ཀྱི་གཏན་འབེབས་བྱས་འདུག། གནས་ཚུལ་ཐོན་པ་ལྟར་ན། ཧྥི་ལི་ཕིན་སི་རྒྱལ་ཁབ་ཀྱིས་ཀྱང་རྒྱ་ནག་ནས་ཡོང་མཁན་འགྲུལ་པ་ཚོ་ལ་ནད་དུག་འགོས་ཡོད་མེད་བརྟག་དཔྱད་བྱ་རྒྱུ་རེད་འདུག། རེས་གཟའ་ལྷག་པའི་ཉིན་ལ་ཨ་མི་རི་ཀའི་རིམས་ནད་འགོག་སྲུང་ལྟེ་གནས་ཁང་གིས་ཀྱང་སྤྱི་ཟླ་དང་པོའི་ཚེས་5ཉིན་ནས་བཟུང་ཧང་ཀང་དང་མ་ཁའོ་ཚུད་པའི་རྒྱ་ནག་ནས་ཡོང་མཁན་སྤུ་གུ་ལོ་2དང་ལོ་2ཡན་ཆད་ཀྱི་འགྲུལ་པ་ཚང་མས་གནམ་གྲུ་མ་བསྡད་གོང་གི་ཆུ་ཚོད་48རིང་ལ་ནད་དུག་འགོས་མེད་པའི་བདེན་དཔང་བསྟན་དགོས་པ་གཏན་འབེབས་བྱས་འདུག། དེང་སང་མི་ཚོ་ལ་བློ་འཚབ་ཆེ་ཤོས་ཤིག་ནི། རྒྱ་ནག་ནང་དུ་ནད་དུག་ཁྱབ་གདལ་ཤུགས་ཆེན་འགྲོ་བཞིན་པའི་བརྒྱུད་རིམ་ནང་དུ། ནད་དུག་གི་ངོ་བོ་འགྱུར་འགྲོ་རྒྱུ་དེ་དང་། གཞན་ནད་དུག་ངོ་བོ་གཞན་འགྱུར་བྱུང་བའི་དེ་ཡི་ཉེན་ཁ་ག་ཚད་ཡོད་མེད། འཛམ་གླིང་ཡོངས་ལ་ནད་ཡམས་ཁྱབ་གདལ་རིམ་པ་གསར་པ་ཞིག་འགྲོ་རྒྱུའི་སྐོར་ལ་ཆགས་ཡོད་པ་རེད། རྒྱ་ནག་གཞུང་འབྲེལ་གསར་ཁང་གིས་ཉེ་ཆར་ནད་པའི་གློ་བ་ལ་དཀར་ཐིག་ཕོག་ཡོད་པའི་བརྙན་པར་ཞིག་ཕྱིར་སྤེལ་བྱས་ཏེ། ནད་པའི་གློ་བ་ལ་དཀར་ཐིག་ཕོག་པ་དེ་ནི་དེ་སྔ་ཝུ་ཧན་ནང་དུ་དང་ཐོག་བྱུང་བའི་ནད་དུག་དེ་རིགས་དེ་འགོས་ནས་ནད་རྟགས་ལྗིད་མོ་ཚོ་ལ་བྱུང་བ་ཞིག་ལས། ཨོ་མི་ཁྲོན་ནད་དུག་འགོས་ནས་བྱུང་བ་ཞིག་མ་རེད་ཅེས་སྤེལ་ཡོད་པས། དེང་སང་གློ་བ་དཀར་པོ་ཆགས་པའི་ནད་རྟགས་དེ་ལ་མི་མང་པོ་ཡིས་འཇིགས་སྣང་བྱེད་དགོས་པ་རེད། ཡང་རྒྱ་ནག་གཞུང་གིས་ད་ལྟ་དཔལ་འབྱོར་བསྐྱར་གསོ་ཡོང་ཐབས་ཐད་ནས་རིག་པ་རྩེ་གཅིག་ཏུ་བསྒྲིམས་ཏེ། ནད་དུག་ཁྱབ་གདལ་འགྲོ་མིན་ལ་མ་ལྟོས་པར་གྲོང་ཁྱེར་འགའ་ཤས་ནང་དུ་ནད་རྟགས་ཡོད་མཁན་གྱི་བཟོ་པ་ཚོ་ལ་ཡང་ལས་གནས་སུ་ལོག་བཅུག་ཡོད་པའི་གནས་ཚུལ་ཐོན་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།